Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། གཟའ་པ་སངས་ཉིན་བོད་ལ་དགོང་དྲོ་ཕྱག་ཚོད་10་པ་དང་རྒྱ་གར་ལ་དགོང་དྲོ་ཕྱག་ཚོད་7་དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདིའི་ནང་ལ། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་དེ་ཚོགས་གྲུབ་ཅིང་གོང་ས་མཆོག་གིས་མཇལ་ཁ་ཞུས་ཡོད་པ་དང། བྱང་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་ཨ་རིར་སླེབས་འབྱོར་གྱིས་དེ་རིང་ཨ་རིའི་སྲིད་འཛིན་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་སྣེ་ཁྲིད་ཅིག་འབུལ་ལམ་ཞུ་རྒྱུ་ཡིན་པ་དང། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་རྒྱལ་སྤྱིའི་ཁོ་ནི་ཧྥ་རྩེད་འགྲན་གྱི་ནང་ལ་ཐེངས་དང་པོར་མཉམ་ཞུགས་གནང་བཞིན་པའི་སྐོར་སོགས་གཟའ་འཁོར་འདིའི་སྨད་ཀྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་དང་པོ་དེ་རྒྱ་གར་རྡ་རམ་ས་ལར་ཕྱི་ཚེས་26་ནས་དབུ་ཚུགས་ཏེ་31་གི་ཉིན་གྲུབ་པ་དང་། ཇི་ལྟར་གསོལ་འདེབས་ཞུས་པ་ལྟར་གོང་ས་མཆོག་ནས་མཇལ་ཁ་གནང་ཞིང་རྒྱ་ནག་དང་བོད་ཀྱི་དཀའ་རྙོག་སེལ་ཐབས་ལ་བསྟན་གནང་པའི་ཐབས་ལམ་དེ་སྔ་ཕྱི་བར་གསུམ་གྱི་སྐོར་ལ་ཡང་བསྐྱར་བཀའ་སློབ་ཟབ་མོ་ཞིག་དང་། ང་ཚོ་བོད་པ་ཚོ་ལུང་ཚན་དང་ཆོལ་ཁ་དང་ཆོས་ལུགས་ཆོས་བརྒྱུད་སོགས་ཀྱི་འཐེན་འཁྱེར་མེད་པར་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ནི་བོད་པའི་སྟོབས་ཤུགས་ཡིན་པ་སོགས་ཀྱི་བཀའ་སློབ་ལམ་སྟོན་ཤུགས་ཆེ་ཕེབས་འདུག་ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདས་པའི་ཉིན་གྲངས་10་ཙམ་ནང་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དང་། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་ཆེན་ཐེངས་དང་པོ་གཉིས་གཅིག་མཇུག་གཉིས་མཐུད་ཀྱི་སྒོ་ནས་སྐོང་ཚོགས་གནང་ཡོད་པ་ལྟར། དབུ་མའི་ལམ་གྱི་ཚོགས་ཆེན་གྱི་ཉིན་མཐའ་མར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་མགྲོན་གྱི་གཙོ་བོར་ཆེད་ཕེབས་ཀྱིས། ད་ལྟའི་གནས་སྐབས་དེར་དབུ་མའི་ལམ་ལས་ལྷག་པའི་སྲིད་བྱུས་གང་ཡང་མེད་སྐོར་དང་། དབུ་མའི་ལམ་གྱི་སྲིད་བྱུས་དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་མང་པོའི་གོང་ནས་རྒྱལ་སྤྱིའི་དབུ་ཁྲིད་བྱས་པའི་ལྷན་དུ་བཀའ་བསྡུར་གྱིས་དགོངས་བཞེས་གནང་བ། དེ་བཞིན་ད་ལྟའི་གནས་སྐབས་སུ་དབུ་མའི་ལམ་གྱི་སྲིད་བྱུས་ཞེས་པ་དེ་བོད་མི་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་འཁོད་པའི་མི་རིགས་ས་ཁོངས་རང་སྐྱོང་གི་གནས་བབ་རྩོད་བཞིན་ཡོད་པ། དེ་བཞིན་འདས་པའི་གྲོས་མོལ་དེ་དག་བརྒྱུད་མི་མཐུན་པའི་ཆ་གང་བྱུང་བ་བཅས་ཆ་ཚང་ཞིབ་ཕྲ་ངོ་སྤྲོད་གནང་སོང་ལ། དབུ་མའི་ལམ་ལ་རྒྱབ་སྐྱོར་གནང་མཁན་ཚོའི་ངོས་ནས་ཀྱང་དེ་དག་ཤེས་པའི་ཐོག་ནས་རྒྱབ་སྐྱོར་ཞུ་དགོས་པའི་སྐུལ་མ་གནང་སོང་བ་མ་ཟད། བོད་མིའི་འཐབ་རྩོད་ཁྲོད་ཀྱི་ལངས་ཕྱོགས་གཉིས་པོ་ཕན་ཚུན་འགལ་ཟླ་མེད་སྐོར་འགྲེལ་བརྗོད་གནང་གསལ། ཡིན་ཙང་ང་རང་ཚོ་སྤྱི་ཚོགས་ཆུང་ཆུང་འདིའི་ནང་ལོགས་ལ། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་ཟེར་དུས་སྐབས་ལ། རང་བཙན་མངོན་འདོད་ཡོད་མཁན་ཚོས་འགལ་ཟླ་རབ་ཞིག་བརྩི་དགོས་ཡ་དེ་ད། དགྲ་ལ་རང་ད་བརྩི་གི་ཡོད་ཀྱི་མ་རེད་དེ། འཛམ་གླིང་པས་གཅིག་བྱས་ན་ཁ་གཏད་རབ་ཞིག་དང་འགལ་ཟླ་རབ་ཞིག་ལ་བརྩི་ཡ་རབ་ཞིག་དང་། རང་བཙན་འབད་རྩོལ་བྱེད་མཁན་ཕྱིན་པ་ཡིན་ན། དེའི་ངོས་ནས་ཚུར་དབུ་མའི་ལམ་གྱི་ཐབས་ལམ་བཟུང་མཁན་དེ་བྱས་ལ་ཡ། ཁ་གཏད་ཀྱི་སུ་ར། གང་ལྟར་ཁོས་ཀླན་ཀ་བཙུགས་དགོས་ས་ཅིག་ཅེ་ལེན་ཇི་བྱེད་དགོས་ས་ཅིག་ཏུ་བྱས་ནས་གཟིགས་པ་ཡིན་ན། གཟིགས་ཚུལ་དེ་རྣམ་པ་ཐམས་ཅད་ནས་ཡང་དག་པ་མིན་པ་ཅིག་དེ་གསལ་པོ་ཞིག་རེད། དེ་མཁྱེན་དགོས་ཡ་ཅིག་རེད། ཕྱོགས་གཉིས་ཆ་ནས་མཁྱེན་དགོས་ཡ་ཅིག་རེད། གཞི་རྩའི་ད་ལན་གྱི་ཚོགས་ཆེན་འདིའི་ཐོག་ཚོགས་ཆུང་འཆར་འགོད་ཀྱིས་དབུ་མའི་ལམ་དང་འབྲེལ་བའི་སྐོར་ལ་བཀའ་བསྡུར་རིམ་པ་གནང་ཡོད་སྟབས། མཇུག་བསྡོམས་དང་འབྲེལ་དོན་ཚན་བདུན་ཅན་གྱི་གྲོས་ཆོད་ཞིག་གཏན་ལ་ཕབ་འདུག་པ་དང་། དེའི་ནང་ད་ལན་གྱི་ཚོགས་ཆེན་དེ་བརྒྱུད་དབུ་མའི་ལམ་མི་མང་ལས་འགུལ་ཁང་ཞེས་པ་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དུ་མིང་བསྒྱུར་གནང་འདུག་ལ། ཚོགས་ཆེན་དེ་ནས་རྒྱུན་ལས་གསར་འདེམས་ཀྱང་གནང་འདུག་པས། རྒྱུན་ལས་གསར་པའི་ཁོངས་སུ་ཡོད་པའི་ཆོས་གྲགས་རྒྱ་མཚོ་ལགས་ཀྱིས་ད་ལན་གྱི་གྲོས་ཆོད་ཁག་སྙིང་བསྡུས་ངོ་སྤྲོད་གནང་གསལ། ད་དོན་ཚན་བདུན་དེ་སྤྱི་ཡོངས་ཀྱི་སྡོམ་འདྲ་བོ་ཅིག་བརྒྱབ་པ་ཡིན་ན། གལ་ཆེ་ཤོས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལ་ཡ་འོས་དཔང་རྟགས་བྱེད་ཡ་དང་ནི་མི་མང་རང་གི་ངོས་ནས་དང་བླངས་ཀྱི་ནི་ལས་འགུལ་སྤེལ་ཡ། དེ་དེ་བཞིན་གྱི་ནི་སྔར་དང་མ་འདྲ་བའི་གི་ནི་རྒྱུན་ལས་གསར་བ་དེ་འདྲ་བདམས་ཡ། ཨ་ནི་རྒྱ་རིགས་མཁས་དབང་དེ་ཚོ་དང་ཨ་ནི་རྒྱ་མིའི་གི་རྩ་ཁྲིམས་དེ་ཚོ་ཨ་ནི་པར་སྐྲུན་འདྲ་བོ་ཅིག་བྱེད་མི་ལ་ཡ། ང་ཚོ་དབུ་མའི་ལམ་ཟེར་ཡ་དེ་དོན་དངོས་གི་རྒྱ་མིའི་གི་གཞུང་དང་ཁ་བྲལ་འགྲོ་ཡ་གི་དེ་འདྲ་གི་ལས་འགུལ་ཅིག་མ་ཡིན་པ་དེ་ཚོ་ད་གང་ཐུབ་ཐུབ་གི་ཐབས་བརྒྱ་ཇུས་སྟོང་གི་ཨ་ནི་བསམ་བློ་བཏང་གི་བཏང་གི་ཨ་ནི་ཅིག་རྣམ་པ་དང་ལས་འགུལ་སྤེལ་ཕྱོགས་མ་འདྲ་མ་འདྲ་དེ་འདྲ་ཡོད་ན། སྐབས་དང་དུས་ལ་བབ་གི་བབ་གི་ཨ་ནི་ཐབས་གཅིག་ཏུ་འདི་ལ་ཡ་མེད་རྒྱུ་ཅིག་རྡོག་རྡོག་དང་ཤུགས་སྐྱོན་ཡ། འོ་དེ་དེ་འདྲ་ཅིག་རེད། གཞི་རྩའི་དེ་རིང་གི་ཚོགས་ཆེན་འདིའི་ཐོག་ཕེབས་པའི་ཚོགས་བཅར་བ་རྣམས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཁ་སང་དམིགས་བསལ་མཇལ་ཁ་དང་བཀའ་སློབ་ཞིག་གནང་བའི་སྐབས། རང་བཙན་དང་དབུ་མའི་ལམ་གཉིས་བར་མཐུན་སྒྲིལ་དགོས་པའི་ལམ་སྟོན་ཡང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བྱང་ཀོ་རི་ཡའི་སོ་པའི་ལས་ཁུངས་ཀྱི་སྤྱི་ཁྱབ་ཟུར་པའི་སྐུ་ཚབ་ཀྱི་ངོ་བོར་ཨ་རིར་ཕེབས་ཡོད་པ་དང་། ནིའུ་ཡོག་ཏུ་ཨ་རིའི་གསང་བའི་ལས་ཁུངས་ཀྱི་སྤྱི་ཁྱབ་ཟུར་པ་ད་ལྟའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་དང་མཇལ་འཕྲད་གནང་སྟེ། དེ་རིང་ཝ་ཤིང་ཊོན་ལ་འབྱོར་གྱི་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གཉིས་ཀྱི་ངོ་འཕྲད་ལྷན་ཚོགས་དངོས་སུ་བྱུང་ཐབས་ཀྱི་གྲོས་མོལ་ཚོགས་འདུ་དེ་ཚོའི་གནས་ཚུལ་གསར་ཤོས་གསན་རོགས་གནང་། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་བློས་འཁེལ་བའི་རོགས་འདེགས་ལྟེ་བ་དམག་དཔོན་ཁིམ་ཡོང་ཆོལ་ཞེས་པ་དེ་ཨ་རིར་ཕེབས་ཏེ། ཁ་ས་ཁ་ཉིན་ནིའུ་ཡོག་རུ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕམ་ཕེ་དང་མཇལ་འཕྲད་ཚོགས་འདུ་གནང་ཡོད་པ་རེད། དེ་རིང་དམག་དཔོན་དེས་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱིས་སྤྲིངས་པའི་གནས་བྲིས་ཅིག་འབུལ་བར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་འབྱོར་གྱི་འདུག། ནིའུ་ཡོག་ཏུ་ཁ་ས་བྱང་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་དང་ཚོགས་འདུ་དེ་ཚར་བའི་རྗེས་སུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་ཕེ་གིས་གསར་འགོད་པར་མཇལ་འཕྲད་གནང་སྟེ་གསུངས་གསལ་ལ། We have teams in Singapore and at the DMZ working with their North Korean counterparts. ལས་དོན་རྒྱ་ཆེ་ལྷག་ཡོད་པ་དང་། ནིའུ་ཡོག་ཏུ་ཨ་རིའི་ཕྱི་སྲིད་དྲུང་ཆེས་བྱང་ཀོ་རི་ཡའི་དམར་ཤོག་ཚོགས་གཞོན་དེ་ལ་མཇལ་འཕྲད་གནང་པ་དེ་མ་ཚད། སིང་ག་ཕོར་དང་ཀོ་རི་ཡ་ལྷོ་བྱང་གི་ས་མཚམས་སུ་ཨ་རིའི་གཞུང་ཞབས་ཁག་ཅིག་གིས་བྱང་ཀོ་རི་ཡའི་གཞུང་ཞབས་ལ་གྲོས་མོལ་དང་འབྲེལ་ལམ་གནང་སྟེ་ཡོད་པས། འདས་པའི་ཆུ་ཚོད་72ཀྱི་རིང་དེར་ཁ་ཡོད་ལག་ཡོད་ཀྱི་མདུན་སྐྱོད་སོན་ཏེ། སྲིད་འཛིན་ཊམ་དང་བྱང་ཀོ་རི་ཡའི་དམར་ཤོག་ཚོགས་གཙོ་ཁིམ་ཇོང་ཨུན་གྱི་ངོ་འཕྲད་ལྷན་ཚོགས་ཕྱི་ཟླ་6པའི་ནང་ལ་སིང་ག་པུར་ལ་འབྱུང་ཉེན་གྱི་ཕྱོགས་སུ་འགྲོ་བཞིན་པ་གདེང་ཚོད་ཡོད་ཞེས་གསུངས་བཞག། ནིའུ་ཡོག་ཏུ་ཚོགས་འདུའི་སྐབས་ལ་བཀའ་བསྡུར་གྱི་ནང་ལ་སྲིད་འཛིན་ཊམ་དང་ཨ་མི་རི་ཀའི་དམིགས་ཡུལ་ནི་གསལ་པོ་དང་འགྱུར་བ་མེད་པ་རེད། དེ་ནི་ཀོ་རི་ཡའི་ས་ཐོག་ཏུ་རྡུལ་ཕྲན་མཚོན་ཆ་ཡོངས་སུ་མེད་པ་བཟོ་རྒྱུ་དང་། དེ་ཡང་རྗེས་སུ་འགྱུར་ལྡོག་མེད་པ་ཞིག་དང་ར་སྤྲོད་ཁུངས་སྐྱེལ་བསྟན་ཐུབ་པ་ཞིག་དགོས་ཀྱི་ཡོད་པ་ཨ་རིའི་ཕྱི་སྲིད་དྲུང་ཆེས་གསལ་པོར་གསུངས་ཡོད་པ་ཞིག་དང་། དེ་འདྲའི་རྗེས་སུ་བྱང་ཀོ་རི་ཡ་དེ་རང་གི་ཕ་མེས་ཀྱི་རིག་གཞུང་རྒྱུན་འཛིན་གྱི་ངང་ལ་སྟོབས་འབྱོར་དང་བདེ་འཇགས་ལྡན་ཞིང་རྒྱལ་སྤྱིའི་རྒྱལ་ཁབ་ཚོ་དང་ལྷན་དུ་ཡོད་པ་ཞིག་ཨ་མི་རི་ཀའི་འཆར་སྣང་ཡིན་པ་གསུངས་ཡོད་པ་དང་། བྱང་ཀོ་རི་ཡས་རང་གི་བདེ་སྲུང་ལ་རྡུལ་ཕྲན་མཚོན་ཆ་དེ་གནད་འགག་ལ་བརྩི་གི་ཡོད་པས། དེ་ལས་ལྡོག་སྟེ་ཁོ་ཚོའི་རྡུལ་ཕྲན་མཚོན་ཆའི་ལས་གྲྭ་དེས་ཁོ་ཚོའི་བདེ་འཇགས་ལ་ཉེན་ཚབས་ཡིན་པ་ར་སྤྲོད་གནང་དགོས་ཁེལ་ཏེ། བྱང་ཀོ་རི་ཡའི་བདེ་འཇགས་ཀྱི་སྐོར་ལ་སྐབས་དེ་དུས་བཀའ་བསྡུར་རྒྱ་ཆེ་བྱུང་པ་ཞིག་གསུངས་འདུག། ཡང་བཀའ་བསྡུར་གཞན་གཅིག་ནི་བྱང་ཀོ་རི་ཡས་འདི་སྔོན་གྲ་སྒྲིག་བྱས་མེད་པའི་གནད་དོན་ཅིག་ཡིན་པ་དང་། དེ་ནི་མཇལ་འཕྲད་དང་འགྱུར་ལྡོག་དེ་འདྲའི་རྗེས་སུ་ད་ནས་བྱང་ཀོ་རི་ཡའི་རྒྱལ་ཁབ་དེ་མདུན་སྐྱོད་བྱ་སྟངས་ཀྱི་སྐོར་ཡིན་འདུག། དེ་ནི་བྱང་ཀོ་རི་ཡས་སོ་སོས་ཐག་གཅོད་དགོས་པའི་སྐོར་ཞིག་ཡིན་པ་ཨ་རིའི་ཕྱི་སྲིད་དྲུང་ཆེས་གསུངས་སོང་། ཨ་རིའི་སྲིད་འཛིན་ཊམ་དང་བྱང་ཀོ་རི་ཡའི་དམར་ཤོག་ཚོགས་པའི་ཚོགས་གཙོ་ཁིམ་ཇོང་ཨུན་གྱིས་སིང་ག་པུར་རུ་གནང་སྲིད་པའི་མཇལ་འཕྲད་དེ་ཨ་རི་དང་བྱང་ཀོ་རི་ཡའི་ཞི་བདེ་དང་དཔལ་འབྱོར་བདེ་འཇགས་ལྡན་པའི་དུས་རབས་གསར་པ་ཞིག་འགོ་འཛུགས་རྒྱུར་མི་ཚེ་གཅིག་ལ་ཐེངས་གཅིག་གི་གོ་སྐབས་ལྟ་བུ་ཞིག་ཡིན་པ་གསུངས་ཡོད་པ་གསུང་གི་འདུག། ཨ་རིས་དེ་རིང་ནས་ཡུ་རོབ་མཉམ་འབྲེལ་དང་ཁ་ན་ཌ། མེག་སི་ཀོ་བཅས་ནས་ཨ་རི་ལ་ནང་འདྲེན་བྱས་པའི་ཚོང་ཟོག་རིགས་གཉིས་ལ་སྒོ་ཁྲལ་བསྡུ་སྒོ་དངོས་སུ་འགོ་བཙུགས་ཡོད་པ་དང་། དེང་གི་རྒྱལ་ཁབ་ཚོའི་ཚོང་འབྲེལ་ལམ་ལུགས་ཀྱི་ནང་ལ་སྒོ་ཁྲལ་སྤར་ཏེ་ཕན་ཚུན་ལ་ལན་པ་སློག་རེས་ཤིག་ད་ལྟ་འབྱུང་བཞིན་པའི་ནང་ལ། འཛམ་གླིང་གི་དཔལ་འབྱོར་རྒྱ་ཁྱོན་ཆེ་ཤོས་གསུམ་པོ་སྟེ་ཨ་རི་དང་རྒྱ་ནག། ཡུ་རོབ་མཉམ་འབྲེལ་གསུམ་ཀ་འབྲེལ་ཡོད་ཆགས་པ་གཟིགས་རོགས་གནང་། དེ་རིང་ཕྱི་ཟླ་6པའི་ཕྱི་ཚེས་1གི་སྔ་དྲོའི་མཚན་གུང་ཆུ་ཚོད་12ནས་ཡུ་རོབ་མཉམ་འབྲེལ་དང་ཁ་ན་ཌ། མེག་སི་ཀོ་བཅས་ནས་ཨ་རི་ལ་བཏང་བའི་ལྕགས་རིགས་སི་ཊིལ་གྱི་ཚོང་ཟོག་ལ་སྒོ་ཁྲལ་25%དང་། ཧ་ཡང་གི་ཚོང་ཟོག་ལ་སྒོ་ཁྲལ་10%ཨ་རིས་བསྡུ་རྒྱུ་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ནམ་རྒྱུན་སྒོ་ཁྲལ་ཆག་ཡང་ཡོད་པ་ཞིག་རེད། སྲིད་འཛིན་ཊམ་གྱིས་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་ཐེ་བའི་ཡོངས་ལ་དེ་ལྟར་གནང་དགོས་དོན་ག་རེ་ཡིན་ནམ་གསུངས་ན། སྲིད་འཛིན་ཊམ་གྱིས་ཨ་རིའི་སྲིད་འཛིན་ལ་འོས་འདེམས་ཡོང་བར་བརྒྱུད་སྐུལ་གནང་པའི་སྐབས་སུ་དྲིལ་བསྒྲགས་གཅིག་ནི། ཨ་རིའི་ནང་དུ་ལྕགས་རིགས་སི་ཊིལ་གྱི་ཐོག་ནས་འཚོ་རྟེན་གྱི་ལས་ཀ་1950འི་ནང་ལ་མི་འབུམ་དྲུག་དང་ཕྱེད་ཀ་ཙམ་ཡོད་པ་དེ་ད་ཆ་མི་འབུམ་གཅིག་དང་ཕྱེད་ཀ་ཙམ་ལ་གྱུར་ཡོད་པ་དང་། ཨ་རིའི་བཟོ་གྲྭ་དང་འཚོ་རྟེན་དེ་ཚོ་ཉམས་གསོ་གནང་རྒྱུ་ཇི་ལྟར་འོས་བསྡུའི་སྐབས་སུ་དམ་བཅའ་བཞེས་ཡོད་པ་བཞིན་གནང་བ་ཞིག་དང་། རྒྱ་ནག་གཙོ་བོར་གྱུར་བའི་ཕྱི་ནས་ཨ་རིའི་ནང་ལ་ལྕགས་རིགས་དེ་ཚོའི་ཟོག་གོང་ཁེ་པོར་བཏང་བས། ཨ་རི་རང་གིས་བཟོས་པའི་ཟོག་མ་བྲིན་པར་བཟོ་གྲྭ་རྣམས་ཉམས་པ་དང་འབྲེལ་ཡོད་མི་མང་གི་འཚོ་རྟེན་ཤོར་ཡོད་པ་དང་། རྒྱ་ནག་གཞུང་གིས་རང་གི་ལྕགས་རིགས་དེ་ཚོའི་བཟོ་གྲྭ་ཚོ་ལ་འཚོ་སྣོན་གྱི་རམ་འདེགས་བྱས་ཏེ། ཐོན་སྐྱེད་གོང་ད་དུང་དེ་བས་ཁེ་པོར་གང་སར་བཙོང་ཐུབ་པ་བཟོས་པ་ནི། རྒྱལ་སྤྱི་སྤྱི་པའི་ཚོང་འབྲེལ་གྱི་སྒྲིག་ལམ་གྱི་རྩ་འགལ་ཡིན་པ་རྒྱལ་སྤྱི་ནས་སྐྱོན་བརྗོད་བྱུང་སྟེ་ཡུན་རིང་སོང་བ་ཞིག་ཡིན་པས། ཨ་རིའི་སྲིད་འཛིན་སྔ་མ་རྣམས་ཀྱིས་རྒྱལ་ཁབ་གཞན་དང་ཚོང་གི་འབྲེལ་ལམ་གྱི་ནང་ལ་སྒོ་ཁྲལ་བེད་སྤྱོད་བཏང་ནས་གྲོས་འགྲིག་ལེགས་པར་འོང་ཐབས་གནང་བ་བྱུང་མྱོང་ཡོད་པ་ཞིག་རེད། ད་རེས་སྲིད་འཛིན་ཊམ་གྱིས་སྒོ་ཁྲལ་སྤར་བ་དེ། རྒྱ་ནག་ལྟ་བུ་རྒྱལ་ཁབ་བྱེ་བྲག་ལ་མིན་པར་ཡོངས་ལ་གནང་རྒྱུ་ཕྱི་ཟླ་3པའི་ནང་ལ་གསལ་བསྒྲགས་གནང་པ་ཞིག་ཡིན་པ་དང་། འོན་ཏེ་ད་བར་དུ་གོང་ཞུས་ཀྱི་རྒྱལ་ཁག་ལ་གྲོས་འགྲིག་གི་གོ་སྐབས་གནང་སྟེ་ཁ་ས་བར་དུ་ཕྱིར་འགྱངས་གནང་པ་ཞིག་རེད། གནང་སྟངས་དེ་དཔལ་འབྱོར་གྱི་རྒྱུ་མཚན་ཙམ་མ་ཡིན་པར་སི་ཊིལ་དང་ཧ་ཡང་གི་བཟོ་གྲྭ་ཉམས་པ་ནི་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉམས་ཉེས་དང་མཉམ་པའི་བདེ་འཇགས་སྲུང་དོན་གྱི་ཚན་པའི་འོག་གནང་སྟེ་སྲིད་འཛིན་སྐུ་སྒེར་གྱི་སྐུ་དབང་གང་འཚམ་ཡོད་པ་ཞིག་བཟོས་གནང་འདུག། གནང་སྒོ་དེས་ཨ་རི་དང་རྒྱལ་སྤྱིར་ཤུགས་རྐྱེན་ཅི་འདྲ་ཡོང་ངམ་གསུངས་ན། སྒོ་ཁྲལ་སྤར་ན་ཡུལ་ཐང་འཕར་ཉེན་དང་། མི་མང་གི་སྒེར་གྱི་འཚོ་བར་ཤུགས་རྐྱེན་ཡོང་ཉེན་སོགས་ཀྱི་སྟེང་ལ། རྒྱལ་ཁབ་ཚོའི་མཐུན་ལམ་ལ་ཡང་ཤུགས་རྐྱེན་བྱུང་སྲོལ་དང་། རྒྱལ་ཁབ་ཚོས་ཕན་ཚུན་ལ་སྒོ་ཁྲལ་སྤར་བ་དང་། ནང་དོན་ཚོང་ལ་ཚད་བཀག་བྱས་པའི་ལན་པ་སློག་རེས་ཀྱིས་ ཚོང་གི་འཐབ་རྩོད་བྱུང་སྟེ་ཕན་ཚུན་ལ་གནོད་སྐྱེལ་རེས་ཀྱི་མི་དགེ་བ་ཡང་ཡོང་སྲིད་པ་རེད་འདུག་མེག་སི་ཀོ། དབྱིན་ཇི། འཇར་མ་ནི། ཧྥ་རན་སི་སོགས་པ་ཡོངས་ཀྱིས་ཨ་རིའི་གནང་ཕྱོགས་ལ་སྐྱོན་བརྗོད་གནང་བ་དང་། ཡུ་རོབ་མཉམ་འབྲེལ་གྱི་སྲིད་འཛིན་ཇཱན་ཁོ་ཇཱན་ཁར་གྱིས། This is a bad day for the world trade. རྒྱལ་སྤྱིའི་ཚོང་འབྲེལ་གྱི་ཐད་ཉི་མ་སྡུག་པོ་གཅིག་རེད། འཛམ་གླིང་ཚོང་དོན་ཚོགས་པ་WHOའི་སར་འཕྲལ་དུ་ཨ་རི་ལ་ཡུ་རོབ་མཉམ་འབྲེལ་གྱིས་ཁ་མཆུ་རྒྱག་གི་ཡིན། ཨ་རིས་གང་བྱས་པ་གཅིག་མཚུངས་ང་ཚོས་བྱ་ཡ་ཡོད་པས་ལན་པ་གཅིག་མཚུངས་སློག་གི་ཡིན། རྒྱལ་སྤྱིའི་ཚོང་འབྲེལ་གྱི་ལམ་ལུགས་ཀྱི་ནང་ལ་རྒྱལ་ཁབ་རྐྱང་པས་གཞན་ལ་སྒོ་ཁྲལ་བསྡུ་རྒྱུ་དེ་འདྲ་རྩ་བ་ཉིད་ནས་ངོས་ལེན་ཡ་ཡོད་མ་རེད། ཁ་ན་ཌའི་སྲིད་འཛིན་ཇཱ་སི་ཊིན་ཊུ་རུ་ཌོ་གིས། རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་སྲུང་ཡིན་གསུངས་ཏེ་ཨ་རིས་ཉེས་ཆད་ཀྱི་ངོ་བོར་ཁ་ན་ཌའི་སི་ཊིལ་དང་ཧ་ཡང་གི་ཚོང་ཟོག་ལ་སྒོ་ཁྲལ་བསྡུ་རྒྱུ་གསུངས་པ་ནི་ངོས་ལེན་ཞུ་ཐབས་མེད། Let me be clear. These tariffs are totally unacceptable. བློ་འགྱོད་དང་བཅས་ཨ་རི་ནས་ཁ་ན་ཌ་ལ་བཏང་བའི་ཚོང་ཟོག་གི་འབོར་འདྲ་མཚུངས་ལ་སྒོ་ཁྲལ་འགེལ་རྒྱུ་ཁ་ས་གསལ་བསྒྲགས་གནང་སོང་། མང་པོ་ཞིག་གིས་ཚོང་འབྲེལ་གྱི་ནང་ལ་ད་ཆ་འཐབ་རྩོད་ཡོང་ཉེན་བློ་འཚབ་བྱས་ཏེ་མ་གཞིར་ཁྲོམ་རར་འཛའ་ཐང་སོགས་གུད་པ་ཞིག་བྱུང་ཀྱང་། ཡུ་རོབ་ཏུ་གྲོས་འགྲིག་ལ་ཕེབས་ཡོད་པ་ཨ་རིའི་ཚོང་དོན་དྲུང་ཆེ་ཝིལ་བྷར་རོ་སི་གིས་གསུངས་རྒྱུར། ཡུ་རོབ་མཉམ་འབྲེལ་དང་གཞན་སུ་ཡིན་ནས་ཨ་རིའི་ཚོང་ཟོག་ལ་སྒོ་ཁྲལ་སྤར་ན། ང་ཚོའི་ཨ་སྒོར་ཁྲག་ཁྲིག་ཆེན་པོ་18་ཙམ་གྱི་འབོར་གྱི་དཔལ་འབྱོར་འདིའི་བརྒྱ་ཆ་1་ཙམ་མ་གཞི་མ་མཚོན་པས་ཨ་རིའི་དཔལ་འབྱོར་ལ་དོ་ཕོག་ཡོང་ཉེན་མི་སྲིད་པ་གསུངས་འདུག། Remember, we're an $18 trillion economy. འཛམ་གླིང་ཁྱོན་དུ་སི་ཊིལ་གྱི་ཐོན་སྐྱེད་ཚད་ལས་བརྒལ་ཏེ་ཡོད་པའི་རྒྱལ་ཁབ་གཅིག་ཙམ་མིན་པར་རྒྱལ་སྤྱི་ཀུན་ཁྱབ་ཀྱི་འཐབ་ཇུས་ཀྱི་དགོས་པ་གཟིགས་ཀྱི་ཡོད་པ་གསུངས་བཞག། སྲིད་འཛིན་ཁྲམ་གྱིས་ཁ་ན་ཌ་དང་མེག་སི་ཀོ་གཉིས་ལ་སྒོ་ཁྲལ་བཀལ་བ་ནི། ནེཕ་ཊ་ཞེས་པའི་ནང་ཁུལ་གྱི་ཚོང་འབྲེལ་མཐུན་གྲོགས་དེའི་ནང་ལ་ཨ་རི་ལ་སྤྲོད་ལེན་ལེགས་པ་ཡོང་ཐབས་ཀྱི་དུས་ལ་བཀོལ་སྤྱོད་གནང་པ་དང་། ཡུ་རོབ་མཉམ་འབྲེལ་དང་རྒྱ་ནག་ལ་གནང་དོན་ནི་ཨ་རི་ལ་གྱོང་ཁ་ཆེན་པོ་བྱུང་བའི་ཚོང་འབྲེལ་གྱི་བར་ཁྱད་ཆེན་པོ་དེ་སེལ་ཐབས་ལ། ཕྱོགས་དེ་གཉིས་ནས་ཨ་རི་ལ་སྤྲོད་ལེན་ལེགས་པ་ཡོང་ཐབས་ལ་གནང་གི་ཡོད་པ་ཞིག་གནས་ཚུལ་འདུག། ཨ་རིས་སི་ཊིལ་དང་ཧ་ཡང་གི་ཚོང་ཟོག་ལ་སྒོ་ཁྲལ་བཀལ་བ་དེར་ལན་པར། ཨ་རིས་རྒྱ་ནག་ལ་བཏང་བའི་ཚོང་ཟོག་གི་འབོར་ཨ་སྒོར་དུང་ཕྱུར་300འི་མ་གནས་ཙམ་ལ་རྒྱ་མིས་སྒོ་ཁྲལ་བཀལ་ནས་རྒྱ་ནག་གི་ཕྱོགས་ནས་ལན་པ་སློག་ཟིན་པ་རེད། ཡང་ཨ་མི་རི་ཀས་བྱང་ཀོ་རི་ཡའི་འགོ་ཁྲིད་དང་ངོ་འཕྲད་གནང་རྒྱུ་སོགས་ཀྱི་ལོ་རྒྱུས་ཁ་ལོ་སྒྱུར་ཉེན་གྱི་དུས་བབ་འདིར། རྒྱ་ནག་དང་ཉི་ཧོང་སོགས་ཀྱིས་དོ་སྣང་དང་ཐེ་ཇུས་བྱས་པ་མ་ཚད། ཨུ་རུ་སུའི་ཕྱི་སྲིད་བློན་ཆེན་གྱིས་བྱང་ཀོ་རི་ཡར་བསྐྱོད་ཡོད་པ་གཟིགས་རོགས་གནང་། པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཇི་ལཱབ་རོ་ཧྥི་ཡིས་གཟའ་ཕུར་བུའི་ཉིན་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་ཨུ་རུ་སུ་གི་ནང་དུ་རྒྱལ་དོན་འཚམས་འདྲི་གཟིགས་སྐོར་གནང་བར་གདན་འདྲེན་ཞུས་པ་ཡིན་ཞེས་ཨུ་རུ་སུའི་གཞུང་གིས་གསལ་བསྒྲགས་བྱས་ཡོད། ཕྱི་སྲིད་བློན་ཆེན་ལཱབ་རོ་ཧྥི་ནི་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་དང་མཇལ་འཕྲད་གནང་བའི་ཨུ་རུ་སུ་གི་གཞུང་ཕྱོགས་མི་སྣ་ཐོག་མ་དེ་ཡིན་པ་དང་། སྲིད་འཛིན་ཝི་ལ་ཌི་མིར་ཕུ་ཊིན་གྱིས་བྱང་ཀོ་རི་ཡ་གི་འགོ་ཁྲིད་ལ་ཀོ་རི་ཡ་གླིང་ཟུར་སྟེང་དུ་འགྱུར་བ་ཆེན་པོ་ཞིག་འགྲོ་བཞིན་པའི་ཐད་ལམ་ལྷོང་ཡོང་བའི་བཀྲ་ཤིས་བདེ་ལེགས་ཞུས་པ་བློན་ཆེན་ཁོང་གིས་ཡར་ཞུས་ཡོད། བྱང་ཀོ་རི་ཡའི་རྒྱལ་སའི་ནང་དུ་འགོ་ཁྲིད་ཁིམ་ཇོང་ཨུན་དང་མཇལ་འཕྲད་བཀའ་མོལ་གནང་རྗེས། ཨུ་རུ་སུའི་ཕྱི་སྲིད་བློན་ཆེན་གྱིས་གསལ་བསྒྲགས་ཤིག་སྤེལ་ནས། ཀོ་རི་ཡ་གི་འགོ་ཁྲིད་གཉིས་ཀྱིས་བཞག་པའི་ཐུན་མོང་གསལ་བསྒྲགས་ལག་ལེན་བསྟར་བར་ཨུ་རུ་སུ་ཡིས་རང་ནུས་ཅི་ལྕོགས་ཀྱིས་འབད་བརྩོན་བྱ་རྒྱུ་དང་། དམིགས་བསལ་གྱིས་དེ་གི་ནང་དུ་འཁོད་པའི་མེ་འཁོར་ལྕགས་ལམ་ཐད་ཨུ་རུ་སུ་མཉམ་ཞུགས་བྱེད་འོས་ཞེས་བཀོད་འདུག། དེ་བཞིན་དུ་གཟའ་ཕུར་བུའི་ཉིན་གྱི་ཞོགས་པར་ཕྱི་སྲིད་དྲུང་ཆེ་ཁོང་ནི་བྱང་ཀོ་རི་ཡ་གི་ཕྱི་སྲིད་བློན་ཆེན་རི་ཡོང་ཧོ་དང་མཇལ་འཕྲད་གནང་བ་དང་། བློན་ཆེན་གཉིས་ཀྱིས་དེང་གི་གནས་སྟངས་དང་། རྒྱལ་ཁབ་གཉིས་ཀྱི་མཛའ་འབྲེལ་མཉམ་ལས་བྱ་ཕྱོགས་ཐད་བཀའ་མོལ་གནང་བ་རེད། ལོ་འདི་ནི་རྒྱལ་ཁབ་གཉིས་བར་དུ་ཕྱི་འབྲེལ་ཚུགས་ནས་ལོ་70་འཁོར་བའི་དུས་དྲན་ཡིན། མཇལ་འཕྲད་རྗེས་སུ་བློན་ཆེན་ལཱབ་རོ་ཧྥི་ཡིས་བྱང་ཀོ་རི་ཡ་གི་སྟེང་དུ་བཀལ་ཡོད་པའི་དཔལ་འབྱོར་ཉེས་ཆད་ཕྱིར་འཐེན་མ་བྱས་བར་དུ། གླིང་ཟུར་དེ་གི་སྟེང་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་རྒྱུ་ལེགས་འགྲུབ་ཡོང་མི་སྲིད་ཅེས་བཤད་ཡོད། དེ་བཞིན་དུ་བྱང་ཀོ་རི་ཡ་གི་བློན་ཆེན་རི་ཡིས་ཨུ་རུ་སུའི་སྲིད་གཞུང་གསར་བ་ལ་བཀྲ་ཤིས་བདེ་ལེགས་ཀྱི་རྟེན་འབྲེལ་ཞུས་པ་དང་། ཨུ་རུ་སུའི་ནང་འཚོགས་འཆར་ཡོད་པའི་རྐང་རྩེད་སྤོ་ལོ་འགྲན་བསྡུར་ཆེན་མོ་ལམ་ལྷོང་ཡོང་རྒྱུའི་སྨོན་འདུན་ཞུས་ཡོད། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་15་པས་ལས་འཁུར་ཞུས་ནས་ལོ་2་ཧྲིལ་པོ་འཁོར་བའི་སྲུང་བརྩིའི་ཐོག་ལ་བཞུགས་སྒར་དུ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་སྐོང་ཚོགས་གནང་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་15་པས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་འཁུར་བཞེས་ཏེ་ལོ་2་ཧྲིལ་པོ་འཁོར་བ་སྲུང་བརྩི་དང་བསྟུན་ཏེ། དེ་རིང་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་ཞིག་སྐོང་ཚོགས་གནང་སྟེ། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་ཕངས་མེད་བློས་གཏོང་གནང་མཁན་ཡོངས་ཀྱི་བཀའ་དྲིན་རྗེས་དྲན་དང་བཅས། འདས་གསོན་ཡོངས་ཀྱི་སླད་དུ་མཆོད་འབུལ་གནང་འདུག་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་ཀཿཐོག་དགེ་རྩ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ངང་ལ་གཞུང་ཞབས་རྣམ་པ་དང་སེར་སྐྱ་མི་མང་གིས་སྨོན་ལམ་གསུང་འདོན་གནང་ཞིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་ཀྱི་ནང་ལ། བཀའ་ཤག་གི་ལས་ཡུན་ལོ་གཉིས་དེའི་རིང་ལ་གྲུབ་འབྲས་དང་ལམ་ལྷོངས་གང་ཅིའི་ཐད་ནས་ཡག་པོ་བྱུང་ཡོད་ཞེས་སྙན་སེང་ཞུ་ཡ་གཙོ་བོ་དེ་ཡིན་ཞེས་དང་། བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གི་ཁྲིམས་བཤེར་དེ་དྲང་བདེན་མེད་པ་དང་ཁོང་འཕྲལ་དུ་རང་དབང་གློད་གྲོལ་དགོས་པ་སོགས་གསུངས་པའི་སྐོར་ཞིབ་ཕྲ་ང་ཚོའི་རླུང་འཕྲིན་ལས་རིམ་གྱི་ནང་ལ་གསན་རོགས་གནང་། ཡང་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་ཐེངས་དང་པོར་ལན་ཌན་དུ་རྒྱལ་སྤྱིའི་ཁོ་ནི་ཧྥ་སྤོ་ལོའི་རྩེད་འགྲན་ནང་ལ་མཉམ་ཞུགས་གནང་བཞིན་པའི་སྐོར་གཟིགས་རོགས་གནང་། རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ལོ་2018་ལོའི་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ཁ་སང་ཚེས་31་གི་ཉིན། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་འགོ་འཛུགས་བྱས་ནས། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གིས་ཐེངས་དང་པོར་འཛམ་གླིང་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ནང་མཉམ་ཞུགས་བྱས་ཡོད་པ་རེད། 2018་ལོའི་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁ་ས་དགོང་དྲོ་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་དངོས་སུ་འགོ་འཛུགས་ཀྱི་མཛད་སྒོ་ཚོགས་སྐབས། དབྱིན་ཡུལ་ནང་ཡོད་པའི་བོད་མི་ཚོས་བོད་ཀྱི་རིག་གཞུང་འཁྲབ་སྟོན་ཞུས་ཡོད་འདུག་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་མཐུན་ཚོགས་དེ་ནི་ཧྥི་པ་འཛམ་གླིང་རྐང་རྩེད་སྤོ་ལོའི་སྒྲིག་འཛུགས་ཀྱི་ནང་དེབ་སྐྱེལ་མེད་པའི་རྐང་རྩེད་སྤོ་ལོའི་རུ་ཁག་རྣམས་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་མཐུན་ཚོགས་ཀྱི་འགན་འཛིན་ལྷན་ཁང་གིས་འགོ་ཁྲིད་བྱེད་ཀྱི་ཡོད་པ་རེད། ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་ཞུགས་མཁན་གྱི་རུ་ཁག་རྣམས་ནི་བོད་མི་ལྟར་རང་བཙན་མེད་པའི་མི་རིགས་ཀྱི་སྤྱི་ཚོགས་ཁག་ཡིན་པ་དང་། ཉིན་10་ཙམ་རིང་གི་དེ་འདྲའི་རྐང་རྩེད་སྤོ་ལོ་ཁོ་ནི་ཧྥ་ཡིས་འགོ་ཁྲིད་བྱེད་དགོས་དོན་དེ་ནི། འབྲེལ་ཡོད་མི་རིགས་ཁག་གི་རིག་གཞུང་སྲུང་སྐྱོབ་དང་། གཞོན་སྐྱེས་ཚོར་ལུས་རྩལ་གྱི་གོ་རྟོགས་མཐོར་གཏོང་རྒྱུའི་དོན་དུ་ཡིན་འདུག་ཐེངས་འདིའི་རྩེད་འགྲན་གྱི་སྐབས། འཛམ་གླིང་གླིང་ཕྲན་ཁག་བཞི་ཙམ་ནས་བོད་མིའི་རུ་ཁག་ཐེ་བའི་རྐང་རྩེད་སྤོ་ལོའི་རུ་ཁག་ཁག་16་ཙམ་གྱིས་མཉམ་ཞུགས་བྱ་རྒྱུ་ཡིན་པ་དང་། བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་དེ་ནི་ཚོགས་མི་22་ལས་གྲུབ་པའི་རུ་ཁག་ཅིག་ཡིན་ཞིང་། ཁོ་ཚོ་ནི་15་རྒྱ་གར་ནས་ཡིན་པ་དང་། གཉིས་ཨ་རི་དང་། གཉིས་ཁེ་ན་ཌ། གཉིས་དབྱིན་ཡུལ། དེ་བཞིན་གཅིག་ཡུ་རོབ་ནས་ཡིན་འདུག་ཁོ་ནི་ཧྥ་འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཁ་ས་འགོ་འཛུགས་ཀྱི་ཉིན། བོད་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་དང་། ཨབ་ཀ་ཙི་ཡ་རུ་ཁག་གཉིས་ཀྱི་དབར་འགྲན་བསྡུར་རྣོ་ངར་ཅན་ཐུག་ནས། མཐར་བོད་ཀྱི་རུ་ཁག་སྤོ་ལོ་གསུམ་དང་ཀླད་ཀོར་གྱི་ཐོག་ནས་ཤོར་ཡོད་ཀྱང་། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པ་སངས་རྡོ་རྗེ་ལགས་ཀྱིས། ཁ་སའི་འགྲན་བསྡུར་འདི་ནི་ཐེངས་དང་པོ་ཡིན་པ་དང་། བོད་མིའི་རུ་ཁག་གིས་ད་དུང་ཡང་འགྲན་བསྡུར་གཞན་གཉིས་ཀྱི་ནང་ཞུགས་དགོས་ཡོད་པར་བརྟེན། མཐའ་མའི་འགྲན་བསྡུར་གྱི་ནང་སླེབས་ཐུབ་རྒྱུའི་རེ་བ་ཆེན་པོ་ཞིག་ང་ཚོས་འཆང་བཞིན་ཡོད་ཅེས་གསུང་གི་འདུག། ཨ་རིའི་རྒྱང་སྲིང་ཁང་གི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གསར་འགྱུར་རྣམས་ཉིན་ལྟར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་ཐད་ཀར་བོད་ལ་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་དུས་ཀུན་ཏུ་འདི་གའི་ལས་རིམ་ཁག་གསན་རྒྱུ་དང་གཟིགས་རྒྱུ་ཡོད།